རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འདས་པའི་བདུན་ཕྲག་གཅིག་ནང་ལོགས་ཀྱི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། ང་བསྟན་འཛིན་ཡོན་ཏན་ཡིན། འདས་པའི་བདུན་ཕྲག་གཅིག་གི་ནང་ལོགས་ལ་བོད་དོན་དང་འབྲེལ་བའི་གསར་འགྱུར་གལ་ཆེ་གི་སྐོར་ལ་ཞུས་པ་ཡིན་ན། དང་པོ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ལྗགས་རྩོམ་གནང་བའི་སྨྲ་བརྗོད་རང་དབང་མེད་པའི་གཞིས་ལུས་བོད་མིའི་མགྲིན་ཚབ་ཅེས་པའི་དཔེ་དེབ་འདི་ཨ་ནི་HarperCollins གིས་ཨ་ནི་འགྲེམས་སྤེལ་ཞུས་ཡོད་པའི་སྐོར་དང་། ད་ག་ནང་བཞིན་ཨ་ནི་བུད་མེད་སྒེར་ལངས་དང་བོད་མིའི་རང་དབང་སྒེར་ལངས་ཐེངས་66པ་བཙན་བྱོལ་ནང་ལ་སྲུང་བརྩི་ཞུས་ཚུལ་སྐོར་བྱས། ཨ་ནི་ད་ག་ནང་བཞིན་གསུམ་བརྒྱའི་མཆོད་འབུལ་སྨོན་ལམ་བཞུགས་སྒར་གྱི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨ་ནི་ཚོགས་གནང་ཡོད་པའི་སྐོར་སོགས་ཀྱི་སྐོར་ལ་ཨ་ནི་གནས་ཚུལ་སྙན་སྒྲོན་ཞུ་བ་ཡིན། ལགས་ད་ཐོག་མ་དེ་ལ་ད་ང་ཚོའི་ད་ལྟའི་ཆ་ལ་ད་གསར་འགྱུར་གལ་ཆེ་ཤོས་དེ་རུ་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ད་ལྟ་ལྗགས་རྩོམ་གནང་བའི་སྨྲ་བརྗོད་རང་དབང་མེད་པའི་གཞིས་ལུས་བོད་མིའི་མགྲིན་ཚབ་ཞེས་པའི་ཨ་ནི་དེབ་འདི་ད་ཕྱི་ཟླ་3པའི་ཚེས་11ཉིན་མོ་དེ་ལ་ཨ་ནི་འགྲེམས་སྤེལ་ཞུས་གནང་འདུག་ད་དེབ་འདི་གི་ཁྱབ་བསྒྲགས་འདྲ་བོ་ཞིག་ད་ཕྱི་ཟླ་དང་པོའི་ནང་དེ་སྔ་ཕྱི་ཟླ་དང་པོའི་ནང་ལ་གནང་ཟིན་པ་རེད། ཨ་ནི་ད་ལྟའི་ཆ་ལ་ད་འདི་འགྲེམས་སྤེལ་ཞུས་ཚར་འདུག་ཨ་ནི་ད་དེབ་འདི་གི་མཚན་བྱང་ནང་ལ་ད་ཅིག་ནང་དོན་གཙོ་བོ་འདྲ་བོ་འདི་ག་རེ་རེད་ཞུས་པ་ཡིན་ན། ད་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ཆེད་དུ་ཨ་ནི་རྒྱ་ནག་དང་ཨ་ནི་རྒྱ་ནག་དང་ལྷན་དུ་ཨ་ནི་ལོ་རབས་བདུན་རིང་གི་འཐབ་རྩོད་བྱས་ནས། ད་དེབ་འདི་གི་ནང་དོན་སྙིང་པོ་འདྲ་བོ་འདི་ད་བོད་དང་རྒྱ་ནག་གི་ད་ཅིག་བོད་འདི་རྒྱ་ནག་གིས་བཙན་བཟུང་བྱས་ནས་ཨ་ནི་ལོ་རབས་བདུན་རིང་ག་ལ་ད་རྒྱལ་བ་རིན་པོ་ཆེ་གི་ངོས་ནས་ད་རྒྱལ་བ་རིན་པོ་ཆེ་གིས་ཅིག་སྐུ་ལས་ག་འདྲས་བསྐྱངས་གནང་ཡིན་མིན་བྱས། དེ་འདྲའི་གི་ཐོག་ལ་ཨ་ནི་ཡང་དེ་འདྲའི་གི་ད་ནང་དོན་སྙིང་པོ་འདྲ་བོ་དེ་འདི་སྐོར་ལ་རེད་ཤག་ཨ་ནི་འདི་དང་འབྲེལ་ནས་ད་Reuters གསར་ཁང་གིས་ད་དེབ་འདི་དང་འབྲེལ་ནས་གནས་ཚུལ་ག་རེ་འདྲ་བོ་ཞིག་བཏོན་ཞུས་པ་ཡིན་ན། ཁོང་ཚོས་ཀྱིས་ད་དེབ་འདིའི་ནང་ལོགས་ལ་སྐུ་མདུན་གྱི་ཡང་སྲིད་འདི་རང་དབང་ལུང་པ་ལ་ཨ་ནི་སྐྱེལ་གྱི་ཡིན་ཟེར་ནས་དེ་འདྲའི་ཅིག་བྲིས་འདུག་ཨ་ནི་Reuters གིས། ལགས་འོང་། དེ་ནི་ད་ནི་གོང་དུ་ཡོན་ཏན་ལགས་ཀྱིས་གསུངས་པ་ད་ག་རང་རེད། ཨ་ནི་ད་ཁ་སང་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་འདི་འདྲས་སུ་ཐོན་ཡོད་རེད། ད་ག་ནང་བཞིན་ད་དེ་ཐོན་པ་དང་འབྲེལ་ནས་ཨ་ནི་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཁོ་རང་ཚོ་ལ་ཡང་ད་ལྟ་གསར་འགོད་པས་དྲི་བ་དྲིས་པའི་གནས་ཚུལ་འདི་བྱུང་ཡོད་རེད། སོང་ཙང་ད་གསར་འགོད་པའི་སྐབས་དེ་དུས་ཀྱི་དྲི་བ་དེ་ཡིན་མིན་ན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འདི་ཕྱག་དེབ་ཐོན་ཡོད་རེད། ཨ་ནི་ཕྱག་དེབ་འདིའི་ནང་ལོགས་ལ་ཡིན་མིན་ན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུ་ཕྲེང་15པའི་ཡང་སྲིད་དེ་ཡིན་མིན་ན། ཨ་ནི་དེ་ཕྱི་ལོགས་ལ་ཡ་ད་ག་ཚོད་རེད། བོད་ཕྱི་ལ་ཡ་འཁྲུངས་ཡ་ད་རང་དབང་གི་ལུང་པ་དེ་ལ་ཡ་འཁྲུངས་ཡ་དེ་འདྲའི་འཁོད་པ་དང་། ཨ་ནི་ད་ག་ནང་བཞིན་ག་ཚོད་རེད། བོད་ཀྱི་གནད་དོན་དེ་མ་སེལ་གྱི་བར་དུ་བོད་ཀྱི་འཐབ་རྩོད་དེ་མུ་མཐུད་གནས་ཀྱི་རེད། སོང་ཙང་དེ་འདྲའི་གི་ཐོག་ལ་ད་རྒྱ་ནག་ལ་ཡ་མཐོང་ཚུལ་ག་རེ་ཡོད་ཟེར་དེ་འདྲའི་སྐད་ཆ་དྲིས་དུས་ཙ་ནས། ཨ་ནི་ད་ལྟ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ཉིང་བཞུགས་འདུག་ཨ་ནི་མོ་རང་ག་རེ་བཤད་ཡ་འདུག་ཟེར་ན། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་བྲལ་བ་རེད། ད་ཡུལ་གྱར་གྱི་ཆབ་སྲིད་པ་རེད། སོང་ཙང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ག་རེ་རེད་ཟེར་ན། བོད་རྒྱལ་སྤྱིའི་མི་མང་གི་ཚབ་མཚོན་བྱེད་ཡག་གི་ཐོབ་ཐང་ཡོད་མ་རེད། དེ་འདྲའི་སྐད་ཆ་བཤད་པ་ད་ཁོང་ཚོའི་དྲ་རྒྱའི་ནང་དེ་འདྲའི་འཁོད་འདུག་ད་ནང་བཞིན་སྤྲུལ་སྐུའི་ཡང་སྲིད་ངོས་འཛིན་བྱེད་ལུགས་དང་འབྲེལ་ནས་ཨ་ནི་ཁོང་ཚོའི་དྲ་རྒྱའི་ནང་བཀོད་པ་གཞིར་བཟུང་བྱས་པ་ཡིན་མིན་ན། གང་ལྟར་དེ་ལ་ཡ་ཆོས་ལུགས་ལས་དོན་གྱི་སྲོལ་ཡིག་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ངོས་འཛིན་གྱི་དོ་དམ་བཅའ་ཡིག་དེ་འདྲའི་རྒྱ་ནག་གཞུང་གིས་བཅའ་ཁྲིམས་གཏན་འབེབས་བྱས་ཡོད་རེད། སོང་ཙང་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་པའི་གི་ད་ཅིག་སྤྲུལ་སྐུ་བླ་སྤྲུལ་ག་རེ་ཡིན་མིན་ནས་ཚང་མ་འགྲོ་སྟངས་འདི་འདྲའི་ཞིག་སྒང་ནས་ཁོང་ཚོ་ངོས་འཛིན་བྱེད་དགོས་རེད། སོང་ཙང་ད་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཚང་མ་ལོ་ཨ་ནི་གང་ལྟར་འགྲོ་སྟངས་འདི་འདྲའི་ཞིག་གི་ཐོག་ནས་ཨ་ནི་ཀྲུང་དབྱང་སྲིད་གཞུང་གིས་ངོས་འཛིན་བྱེད་ཀྱི་རེད་མ་གཏོགས་གཞན་པ་ལ་ཡང་ཁོང་ཚོ་ཁས་ལེན་བྱེད་ཀྱི་མ་རེད། འདི་འདྲའི་སི་ལན་འདི་འདྲ་བཀོད་པ་བྱུང་ཤག་ད་ག་ནང་བཞིན་བོད་དོན་དང་འབྲེལ་བའི་གནས་ཚུལ་ཆེ་གཅིག་ལ་ཡ་ད་དེ་རིང་ཕྱི་ཟླ་3པའི་ཚེས་པ་12ལ་ཡ་ཨ་ནི་བུད་མེད་སྒེར་ལངས་ཐེངས་66པ་དེ་འདུག་སྲུང་ཞུ་ཡག་གི་དུས་ཚོད་ཆགས་ཀྱི་རེད། སོང་ཙང་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་ཐོག་ནས་ཨ་ནི་དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་དུ་ཨ་ནི་བུད་མེད་སྒེར་ལངས་ཐེངས་66པ་སྲུང་བརྩི་ཞུས་པའི་ཐོག་ནས། ཨ་ནི་སྐབས་དེའི་ཐོག་ལ་ཡིན་པ་ཡིན་ན་རྒྱ་གར་རྡ་རམ་ས་ལ་གི་ད་ཅིག་གྲོང་སྡེ་ལས་ཁུངས་སྤྱི་ཁྱབ་དང་། ད་ག་ནང་བཞིན་ས་གནས་འགོ་འཛིན་དང་། ཨ་ནི་དེའི་ཁུལ་ལ་ཡ་ད་ཅིག་རྟེན་གཞི་བྱས་པའི་གི་བོད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་གདན་ཞུ་བྱས་པའི་ཐོག་ནས། ཨ་ནི་མི་མང་རེད། ད་ག་ནང་བཞིན་བཙུན་དགོན་ཁག་རེད། སློབ་གྲྭ་ཁག་ནས་ཨ་ནི་མི་མང་མང་པོ་ཞིག་མཉམ་ཞུགས་བྱས་རྗེས་དུས་ཚོད་དེ་འདྲའི་སྲུང་བརྩི་ཞུས་གནང་སོང་། ད་མཛད་སྒོ་དེ་གྲུབ་པའི་རྗེས་ལ་ཨ་ནི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོས་ཀྱི་སྣེ་ཁྲིད་ནས་ཨ་ནི་ཁོ་རང་རྣམ་པ་ཚོ་ཨ་ནི་གཙུག་ལག་ཁང་གི་ཉེ་འཁྲིས་ཀྱི་ཉེ་འཁྲིས་སུ་ཆགས་པའི་ཨ་ནི་ད་ལྟ་རླངས་འཁོར་བཅུག་ས་འདི་ནས་ཨ་ནི་ཀ་ཅཱ་རི་བར་དུ་ཨ་ནི་ཞི་བའི་སྐད་འབོད་ཁྲོམ་སྐོར་ཅིག་ཨ་ནི་འོ་དེ་འདྲ་ཞིག་འགྲོ་ཤག་ཨ་ནི་སྐད་འབོད་ཁྲོམ་སྐོར་གྱི་ལས་འགུལ་འདི་སྤེལ་བའི་སྐབས་ཙམ་པ་ལ་ཨ་ནི་མི་མང་ཚང་མས་ཀྱི་ལག་པ་ལ་ཨ་ནི་བོད་ཀྱི་རྒྱལ་དར་འཁྱེར་བྱས། ད་ག་ནང་བཞིན་འབོད་ཚིག་ད་བོད་ལ་རང་དབང་དགོས་པ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཨ་ནི་བོད་ལ་རང་རྐྱ་གདན་འདྲེན་ཞུ་དགོས་ཡ་བྱས། ཨ་ནི་ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་གཙོས་པའི་ཨ་ནི་བོད་ཀྱི་ཆབ་སྲིད་བཙོན་པ་ཚང་མ་གློད་གྲོལ་བཏང་དགོས་ཀྱི་ཡོད་རེད་བྱས་ནས། ཨ་ནི་དེ་འདྲའི་འབོད་ཚིག་འབོད་ཀྱི་འདུག་ཕེབས་གནང་འདུག་དེ་ནས་འོན་ཏེ་ལ་རྩ་བའི་བུད་མེད་སྒེར་ལངས་ཀྱི་ད་ཅིག་ལོ་རྒྱུས་རྒྱབ་ལྗོངས་རེ་ཞིག་ཕྲན་བུ་ཞུས་པ་ཡིན་པ་ཡིན་ན། ད་ཕྱི་ལོ་1959འི་ལོ་ལ་ཡང་ནོར་བུ་གླིང་གི་མདུན་ལ་ཡང་ད་ང་ཚོ་གི་བོད་ཆོལ་ཁ་གསུམ་གྱི་བོད་མི་ཚང་མ་འཛོམས་པའི་ཐོག་ནས་ད་རྒྱ་ནག་གཞུང་ལ་ཡང་ངོ་རྒོལ་བྱས་པའི་གནས་ཚུལ་བྱུང་བ་རེད། དེའི་རྗེས་ནས་ད་ཉི་མ་གཉིས་ཀྱི་རྗེས་ལ་ཡང་1962 ཟླ་བ་10པའི་ཚེས་པ་12ཉིན་གང་ལ་ཡ་ཨ་ནི་པོ་ཏཱ་ལའི་མདུན་གྱི་འབྲས་སྤུངས་གཡུལ་རྒྱལ་ཐང་ལ་ཡ་ད་བོད་པའི་གི་བུད་མེད་གཙོ་བོ་ད་ཅིག་དཔའ་མོ་ཀུན་བཟང་ལགས་དང་དགའ་གླིང་ཤར་ཆོས་ལགས། ད་ག་ནང་བཞིན་དཔལ་ཁོང་པད་མ་སྒྲོལ་མ་ལགས་ཁོང་རྣམ་ཚོ་གིས་དབུ་ཁྲིད་པའི་ཨ་ནི་བུད་མེད་བོད་ཆོལ་ཁ་གསུམ་གྱི་བུད་མེད་རྣམ་པ་ཚོ་འཛོམས་བྱས་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡག་གི་གནས་ཚུལ་འདུག་བྱུང་བ་རེད། སོང་ཙང་ད་དེ་གི་ད་ག་སོ་རེད། ལོ་རྒྱུས་དེ་མ་སོང་ན་ཏེ་ང་ཚོ་གི་བཙན་བྱོལ་ནང་ལོགས་ལ་ཡང་མུ་མཐུད་ནས་ད་ལྟ་བར་དུ་ད་ཅིག་ལོ་འཆར་ཅན་འདྲ་ཅིག་སྲུང་བརྩི་ཞུ་ཡ་དེ་དེ་འདྲས་བྱུང་བ་རེད་བ། ལགས་འོང་། རྒན་ལགས། དེ་ནས་ཕྱི་ཟླ་3པའི་ཚེས་10། གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་ལ་ཨ་ནི་ང་རང་ཚོས་ད་གཞུང་འབྲེལ་གྱི་མཛད་སྒོ་ཅིག་གོ་སྒྲིག་ཞུ་གི་ཡོད་ར། ད་སྐབས་དེ་དུས་ཀྱི་ཨ་ནི་སྐུ་མགྲོན་རྣམ་པ་ཚང་མ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ནང་ལ་ད་མཇལ་ཁ་ཞུས་འདུག་ཨ་ནི་མཇལ་ཁ་ཞུས་པའི་སྐུ་མགྲོན་ནང་ལ་ད་གཙོ་བོ་སུ་འདྲ་ཆགས་འདུག་ན། ད་ལྟ་སི་ལོ་ཝ་ཀི་ཡ་གི་ཨ་ནི་སྲིད་འཛིན་ཟུར་པ་ཨན་དྲེ་ཀི་སི་ཀ་ནས་ཅིག་འདུག་ཨ་ནི་ད་ག་ནང་བཞིན་ཨེ་སི་ཏོ་ནི་ཡ་གི་ཨ་ནི་གྲོས་ཚོགས་འཐུས་མི་ཡུ་གུ་ཀ་ལི་རེད་ཀྱིས་སྣེ་ཁྲིད་པའི་ཨ་ནི་ཁོང་རང་ཚོའི་ད་ཅིག་བོད་དོན་རྒྱབ་སྐྱོར་གྱི་ཚོགས་ཆུང་ཞིག་འདུག་ཁོང་རྣམ་པ་ལ་མཇལ་ཁ་བྱས་ཤག་མཇལ་ཁའི་སྐབས་ལ་ད་བཀའ་སློབ་གཙོ་བོ་རེ་ཆ་བཞག་པ་ཡིན་ན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཡ་བཙན་བྱོལ་མ་ཕེབས་གོང་ལ་ཡ་ད་སྐབས་དེ་དུས་ཀྱི་གསུམ་བཅུའི་དུས་དྲན་གྱི་ཉིན་དེ་ལ་ཡ་གནས་སྟངས་ག་རེ་ཆགས་པ་རེད། ཨ་ནི་དེ་དུས་ཀྱི་གནས་སྟངས་དེ་འདྲའི་དབང་གིས་ཨ་ནི་ཅིག་བཙན་བྱོལ་ལ་ཡ་ད་ཅིག་འུ་ཐུག་ཐབས་ཟད་ཀྱི་ཕེབས་དགོས་བྱུང་བ་དང་། ཨ་ནི་ལྷག་པར་དུ་ཨ་ནི་ཅིག་ཕེབས་ལམ་ལ་ཡང་ཅིག་གནས་ཚུལ་ག་རེ་བྱུང་བ་ཅིག་དེ་འདྲའི་གི་ཐོག་ནས་ཕྱིར་དྲན་གནང་བྱས། ད་གང་ལྟར་དེ་འདྲའི་གི་བཀའ་སློབ་གནང་བ་བྱུང་སོང་། ད་ད་ལོའི་འདྲ་ཆ་བཞག་པ་ཡིན་ན། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པ་དེ་ཆགས་ཡོད་རེད། སོང་ཙང་དེའི་གི་ད་ཅིག་གཞུང་འབྲེལ་མཛད་སྒོ་ཡིན་པ་ཡིན་ན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚོགས་གནང་ཡོད་རེད། ཨ་ནི་སྐབས་དེ་དུས་ཀྱི་ད་གཞུང་འབྲེལ་གྱི་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་སུ་ཡིན་མིན་ད་གོང་ལ་ཡང་ཡོན་ཏན་ལགས་ཀྱིས་གསུངས་གྲུབ་སོང་ཙང་ཁོང་ཚོ་རྣམ་པ་དབུ་བཞུགས་རེད། ད་ག་ནང་བཞིན་ད་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུ་བཞུགས་ཐོག་ནས་ཨ་ནི་གསུམ་བཅུའི་དུས་དྲན་དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡང་སྲུང་བརྩི་གནང་ཡོད་རེད། ཨ་ནི་སྐབས་དེ་དུས་ཀྱི་ད་ཅིག་བཀའ་ཤག་དང་སྤྱི་འཐུས་བཀའ་སྤྱི་གཉིས་ཀྱི་གསུང་འཕྲིན་ནང་ལོགས་ཆ་བཞག་པ་ཡིན་ན། བོད་ནང་ལོགས་ལ་ཡང་རྒྱ་ནག་གཞུང་གིས་བོད་པའི་གི་ཆོས་དང་རིག་གཞུང་དང་ཁོར་ཡུག་དང་དེ་འདྲའི་ཐོག་ལ་ཡང་ད་ཅིག་ག་སོ་རེད། སྲིད་བྱུས་སྡུག་ཅག་དེ་འདྲའི་གི་ཐོག་ནས་ད་གང་ལྟར་ང་རང་ཚོ་ཅིག་ཐུགས་འཚབ་ཡོད་པ་དེ་འདྲའི་གི་ག་སོ་རེད། གསུང་འཕྲིན་ནང་དེ་འདྲ་འཁོད་ཤག་དེ་གྲུབ་པའི་རྗེས་ལ་ཡིན་པ་ཡིན་ན་ད་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་བཞི་ཐུན་མོང་གིས་གོ་སྒྲིག་བྱས་པའི་ཐོག་ནས་ཨ་ནི་ག་སོ་རེད། ད་རྡ་རམ་ས་ལའི་ཁུལ་གྱི་མི་མང་ཚང་མ་འཛོམས་བྱས་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨ་ནི་རྟ་ཤོད་ཀ་ཅཱ་རི་བར་ལ་ཡ་ད་ཅིག་གི་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་ཡ་ལ་སོགས་པ་དང་། ད་ག་ནང་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ཡིན་པ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་ཐོག་ནས་ད་ང་རང་ཚོ་བོད་པའི་གི་ལས་འགུལ་བ་60ལྷག་ཙམ་ཅིག་རྒྱ་ནག་གཞུང་ཚབ་ཁང་ལ་ཡང་རྒོལ་མཆོང་གི་ལས་འགུལ་སྤེལ་བ་དེ་འདྲའི་གི་བྱུང་ཡོད་རེད། འདི་དང་འབྲེལ་ནས་ཨ་ནི་ཡང་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནང་ལོགས་ལ་ཡང་ང་རང་ཚོའི་ཉིན་མོ་འདི་སྲུང་བརྩི་ཞུ་རྒྱུ་འདི་ནང་ལོགས་ནས་ཨ་ནི་ཨ་རི་བྱས། ཁེ་ན་ཌ་བྱས། ཡུ་རོབ། ཨ་ནི་ཨོ་སི་ཀྲེ་ལི་ཡ། ཐེ་ཝན། ཉི་ཧོང་ཚང་མའི་ནང་ལ་ཉིན་མོ་འདི་སྲུང་བརྩི་ཞུས་གནང་འདུག་ད་ག་ནང་བཞིན་འདི་དང་འབྲེལ་བའི་ལས་འགུལ་ཡང་སྤེལ་གནང་འདུག་དེ་ནས་གནས་ཚུལ་གཞན་པ་ཅིག་ལ་རྒྱ་མཚོ་ལགས། ད་ལྟ་ཕྱི་ཟླ་3པའི་ཚེས་8ཉིན་མོ་དེ་ལ་ད་ང་རང་ཚོའི་ལོ་ལྟར་རེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གསུམ་བརྒྱད་མཆོད་འབུལ་སྨོན་ལམ་ཞེས་ནས་ཨ་ནི་གོ་སྒྲིག་ཞུ་གི་ཡོད་ར། ད་འདི་ཡིན་པ་ཡིན་ན་ད་བོད་ནང་ལོགས་ལ་ད་རྒྱ་ནག་གཞུང་གིས་ད་ཐུབ་ཚོད་དང་བཙན་དབང་ཤུགས་ཆེན་པོ་ཞིག་བྱས་པའི་རྐྱེན་གྱིས་ཨ་ནི་བོད་མི་མང་པོ་ཅིག་ད་གཞིས་ལུས་བོད་མི་མང་པོ་ཅིག་དཀའ་སྡུག་མང་པོ་ཞིག་མྱངས་ཀྱི་ཡོད་ར། ད་འདིའི་རྗེས་དྲན་བྱེད་ཀྱི་ཆེད་དུ་ཨ་ནི་ང་རང་ཚོའི་ད་བཙན་བྱོལ་ནང་ལ་གསུམ་པའི་8ཉིན་མོ་དེ་ལ་མཆོད་འབུལ་སྨོན་ལམ་འདི་ལོ་ལྟར་ཚོགས་ཀྱི་ཡོད་རེད། ཨ་ནི་ད་རེས་ཡང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་ལོགས་ལ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་དབུ་བཞུགས་ཐོག་ལ་ཨ་ནི་འདི་ཚོགས་གནང་འདུག་གསུམ་བརྒྱད་མཆོད་འབུལ་སྨོན་ལམ་འདི་ད་ཕྱི་ཟླ་3པའི་ཚེས་8ཉིན་མོ་དེ་ལ་ཚོགས་དགོས་ཀྱི་འདི་གནད་འགག་ག་འདྲ་འདྲ་བོ་ཆགས་ཡོད་ན་རྒྱ་མཚོ་ལགས། ད་དེ་སྔ་ཕྱི་ལོ་1987 88 89དེ་ཚོ་གསུམ་ལ་ཡིན་པ་ཡིན་ན་བོད་ནང་ལོགས་ལ་ཡང་ད་གཙོ་བོ་ད་ལྷ་སའི་ཁུལ་དེ་གས་ལ་ཡིན་པ་ཡིན་ན་རྒྱ་ནག་གཞུང་གི་གདུག་རྩུབ་སྲིད་བྱུས་ལ་ཡང་ཞི་བའི་རྔམ་སྟོན་ཁྲོམ་སྐོར་རིམ་པར་བྱུང་བ་རེད། ད་དེའི་ནང་ལོགས་ནས་ད་ཟླ་གསུམ་པའི་ཚེས་པ་8ཟེར་ད་1989ཐམ་པའི་ཨ་ནི་ཟླ་བ་གསུམ་པའི་ཚེས་པ་8ལ་ཡང་ཨ་ནི་ཞི་བའི་རྔམ་སྟོན་ཞེ་པོ་བྱུང་ཡོང་དུས་ཙ་ན་དེ་ལ་ཡང་དམག་མི་ད་ཅིག་གྲངས་ཀ་བཤད་པ་ཡིན་ན་2000བརྒལ་བ་དེ་ན་ཆེད་མངགས་མངགས་གཏོང་བྱས་བྱས་དེ་འདྲའི་གི་ཐོག་ནས་བོད་ནང་ལོགས་ལ་ཡང་དམག་ཁྲིམས་བསྡམས་པའི་གི་དུས་ཚོད་དེ་འདྲ་བྱུང་བྱས། ཨ་ནི་སྐབས་དེ་དུས་བོད་ནང་ལོགས་ལ་ཡང་ད་ཅིག་བོད་མི་མང་པོའི་ཚེ་སྲོག་ཤོར་ཡ། མང་པོ་ཅིག་རྨས་སྐྱོན་བྱུང་ཡ། ད་ག་ནང་བཞིན་མང་པོ་ཅིག་འཛིན་བཟུང་བྱས་པ་དང་མང་པོ་ཅིག་གར་སོང་ཆ་མེད་དུ་བྱུང་བའི་གནས་ཚུལ་དེ་འདྲ་བྱུང་བ་རེད། སོང་ཙང་དེའི་གི་དུས་ཚོད་དེ་དྲན་གསོ་བྱེད་ཡག་གི་ཆེད་དུ་ལོ་འཆར་ཅན་གསུམ་བརྒྱད་མཆོད་འབུལ་སྨོན་ལམ་གོ་སྒྲིག་བྱེད་ཡག་གི་ད་ཅིག་བྱུང་སྟངས་འདྲ་བོ་དེ་འདྲ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་དང་འབྲེལ་བའི་ཐོག་ནས་དེ་རིང་ཕྱི་ཟླ་3པའི་ཚེས་པ་12ཉིན་གང་ལ་ཡང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཨ་ནི་བ་ཀུ་ལ་རིན་པོ་ཆེ་སྐུ་ཕྲེང་20པས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་འདུག་ཞུས་ཡོད་རེད། ད་དགེ་སློང་གི་སྡོམ་པ་འདི་བསླབ་སྡོམ་ཞུས་གནང་ཡོད་རེད། ད་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་ན་ད་སྤྱིར་བཏང་གི་བ་ཀུ་ལ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན། རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་དམིགས་བསལ་གྱི་ད་ཅིག་ཆོས་འབྲེལ་འབྲེལ་བ་ཆེན་པོ་ཡོད་པ་ཞིག་རེད་ཤག་ལ། ད་ད་ལྟའི་ཆ་ལ་ད་སྐུ་ཕྲེང་20པ་གི་སློབ་གཉེར་གནང་ས་དེ་ཡིན་པ་ཡིན་ན་ཨ་ནི་རྒྱ་གར་ལྷོ་ཕྱོགས་ཆོས་ཀྱི་གདན་ས་འབྲས་སྤུངས་བློ་གསལ་གླིང་ནང་ལོགས་ལ་ཡང་སློབ་གཉེར་གནང་བཞིན་པ་རེད་ཤག་ད་ནང་བཞིན་ད་རིན་པོ་ཆེ་གི་ད་མ་དགོན་གཞིས་དགོན་འདྲ་ཆ་བཞག་པ་ཡིན་ན་ཨ་ནི་ལ་དྭགས་དཔེ་ཐུབ་དགོན་པ་འདུག་རེད་ཤག་མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ཞུས་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།